ལྷན་རྒྱས་སྐུ་ཁམས་བཟང་། ད་མ་མཇལ་ཡུན་རིང་། ཉེ་ཆར་ལས་དོན་འདྲ་མིན་གྱི་རྐྱེན་པས་ག་ས་ག་ལ་འགྲོ་དགོས་ཡ་ཆགས་ནས་སློབ་ཚན་འདི་འདྲའི་གང་ཡང་བཟོ་ཐུབ་མ་སོང་། ད་དེ་རིང་ས་ག་ཟླ་བའི་ཚེས་པ་15་ཡིན་པ་ཡིན་ཙང་། ས་ག་ཟླ་བའི་ཚེས་པ་15་དེ་དང་སྟབས་བསྟུན་ནས། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་12་ལ་སྦྱར་བའི་བསྟོད་པ། ང་ཚོའི་ནམ་རྒྱུན་ཡོངས་གྲགས་ཀྱི་སྐྱོར་བསྡད་ཡག་གི་ཐབས་མཁས་ཐུགས་རྗེ་མ་ཟེར་དེའི་སྐོར་ལ་འགྲེལ་བཤད་ཅིག་དང་། དེ་དང་མཉམ་དུ་མཛད་པ་12་ཀྱི་སྐོར་ལ་འགྲེལ་བཤད་མདོར་བསྡུས་ཅིག་ཞུ་ན་བསམ་བྱུང་། དང་པོ་ང་ཚོ་མཛད་པ་12་ཟེར་དེ་ལ་གྲངས་ཀ་རྒྱག་སྟངས་མང་པོ་ཡོད་རེད། ཨ་ནི་མི་འདྲ་བ་ཡང་མང་པོ་ཞེ་དྲག་རེད། དེ་གས་དེ་ངས་མཇུག་ལ་ཞུ་གི་ཡིན། ཐོག་མར་ང་ཚོའི་ནམ་རྒྱུན་ཡོངས་གྲགས་སྐྱོར་བསྡད་ཡག་གི་ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་འཁྲུངས་ཤིང་ཟེར་ཡག་གི་བསྟོད་པ་དེ་ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་བརྩམས་པ་ཅིག་རེད། མགོན་པོ་ཀླུ་སྒྲུབ་ཀྱིས་བརྩམས་པ་ཅིག་རེད། ད་ལྟ་ཨ་ནི་བསྟན་འགྱུར་གྱི་ནང་ལོགས་ལ་བཞུགས་ཡོད་རེད། དེ་ལ་ཡང་མཛད་པ་12་ཀྱི་ཚུལ་ལ་བསྟོད་པ་ཟེར་བྱས་ནས་དེ་ཡོད་བསྡད་པ་རེད། ད་དེའི་གི་འགྲེལ་བཤད་མདོར་བསྡུས་ཅིག་དང་མཉམ་དུ་མར་ངོ་སྤྲོད་ཞུ་གི་ཞུ་གི་བྱེད་ཀྱི་ཡིན། དང་པོ་དེ་ལ། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་བཅོམ་པ། གསེར་གྱི་ལྷུན་པོ་ལྟ་བུ་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་དེ་ལ་ཕྱག་འཚལ་ལོ་གསུངས་ཡ་དེ་གི་ད་ཕྱག་འཚལ་བའི་འགོ་བརྗོད་དེ་རེད། ཕྱག་འཚལ་ལོ། སུ་ལ་ཕྱག་འཚལ་གྱི་ཡོད་ཟེར་ན། ཤཱཀྱའི་རྒྱལ་པོ་དེ་ལ་ཕྱག་འཚལ་གྱི་ཡོད། ཤཱཀྱའི་རྒྱལ་པོ་དེ་ག་འདྲ་ཅིག་རེད་ཟེར་ལབ་པ་ཡིན་ན། ཐབས་མཁས་ཤིང་འགྲོ་བ་སེམས་ཅན་ཐམས་ཅད་ལ་ཐུགས་བརྩེ་བ་སྙིང་རྗེ་ཆེན་པོས་ཀུན་ནས་བསླངས་ཏེ། ཨ་ནི་རྒྱ་གར་ཟེར་ན་འདྲ་འདུག་བལ་ཡུལ་ཟེར་ན་འདྲ་འདུག་ཤཱཀྱའི་གི་རིགས་སུ་ལ་འཁྲུངས་པ་དང་། དེ་ནས་གཞན་གྱིས་མ་ཐུབ་པའི་གི་བདུད་ཀྱི་དཔུང་ཡོངས་སུ་རྫོགས་པ་བཅོམ་པ། སྐྱེ་བོ་གཞན་པ་རྣམས་ཀྱིས་གང་ཟག་ཕལ་པ་རྣམས་ཀྱིས་དུས་ནམ་ཡང་འཇོམས་མི་ནུས་པའི་ཨ་ནི་བདུད་བཞི་གི་དཔུང་དང་བཅས་པ་འཇོམས་པ་དང་། ཨ་ནི་འགྲོ་བ་སེམས་ཅན་གྱི་ཁྲོད་ལ་ཟེར་ན་ཐམས་ཅད་ཀྱི་ཁྲོད་ལ་གསེར་གྱི་ལྷུན་པོ་ནང་བཞིན་གྱི་བརྗིད་བསྡད་པ། གཟི་བརྗིད་ཀྱིས་འབར་བསྡད་པ། དེ་སུ་རེད་ཟེར་ན་ཤཱཀྱའི་རྒྱལ་པོ་རེད། དེ་འདྲ་བའི་ཤཱཀྱའི་རྒྱལ་པོ་དེ་ལ་ཕྱག་འཚལ་གྱི་ཡིན་ཟེར་བྱས་ནས་འགོ་བརྗོད་དེ་བྱས། ད་དེའི་གཞུག་གུ་དེ་ལ་ཤཱཀྱའི་རྒྱལ་པོ་དེ་ལ་ཡང་ཕྱག་འཚལ་དགོས་ཡག་གི་དགོས་པ་རྒྱུ་མཚན་འདྲ་པོ་ཅིག་ག་རེ་ཡིན་ཟེར་ན། སྔོན་ཆད་ཨ་ནི་སྟོན་པ་དང་བླ་མ་དང་སྐྱེས་བུ་དམ་པ་དེ་གས་དེ་གི་རྣམ་ཐར་དེ། རྗེས་འཇུག་གི་གདུལ་བྱ་རྣམས་ཀྱིས་ཨ་ནི་སོ་སོའི་ལམ་ཉམས་ལེན་བྱེད་ཡག་གི་མིག་དཔེ་ལྟོས་ས་བཟོ་འདྲ་ཅིག་ཡིན་པ་ཡིན་ཙང་། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་དང་པོ། གང་གིས་དང་པོ་བྱང་ཆུབ་ཐུགས་བསྐྱེད་ནས། བསོད་ནམས་ཡེ་ཤེས་ཚོགས་གཉིས་རྫོགས་མཛད་ཅིང་། དུས་འདིར་མཛད་པ་རྒྱ་ཆེན་འགྲོ་བ་ཡི། མགོན་གྱུར་ཁྱོད་ལ་བདག་གིས་བསྟོད་པ་བགྱི་ཟེར་བྱས་ནས། ནམ་རྒྱུན་ཡོངས་གྲགས་ཀྱི་གསུང་ཡག་གི། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་ནས་གདུལ་བྱ་རྣམས་ལ་རང་རང་གི་སྐལ་བ་དང་འཚམས་པའི་དམ་པའི་ཆོས་བསྟན་པ་ལ་བརྟེན་ནས་གདུལ་བྱ་རྣམས་རིགས་ཅན་གསུམ་ལ་འགོད་པར་མཛད་པ་རེད་ཟེར་ཡག་གི་དོན་དག་དེ་དང་མཐུན་པ་བྱས་ནས། དང་པོ་བྱང་ཆུབ་ཀྱི་མཆོག་ཏུ་ཐུགས་བསྐྱེད། བྱང་ཆུབ་ཀྱི་སེམས་བསྐྱེད། བསྐྱེད་ཚར་བའི་རྗེས་ལ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་མཐར་ཕྱིན་པ་ཅིག་ཨ་ནི་རྫོགས་པའི་རྗེས་ལ། ཨ་ནི་མངོན་པར་རྫོགས་པར་སངས་རྒྱས། མངོན་པར་རྫོགས་པར་སངས་རྒྱས་ཚར་བའི་གཞུག་གུ་དེ་ལ་ཆོས་ཀྱི་འཁོར་ལོ་བསྐོར་བ་ལ་སོགས་པའི་གདུལ་བྱ་གི་མཛད་པ་རྒྱ་ཆེན་པོ་ཞིག་སྟོན་ནས། མཐའ་ཡས་པའི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་མགོན་དུ་གྱུར་པ། སྐྱབས་སུ་གྱུར་པ། དཔུང་གཉེན་དུ་གྱུར་པ་དེ་ལ་བདག་གིས་བསྟོད་པ་བགྱི་གི་ཡིན་ཟེར་བྱས་ནས། ད་གཤམ་ལ་འབྱུང་ཡག་གི་མཛད་པ་12་དེ་དག་ཐམས་ཅད་ཀྱི་སྙིང་པོ་འདྲ་པོ་ཅིག་དམ་པའི་ཤོ་ལོ་ཀ་འདི་ཡི་ནང་ལོགས་ལ་གསུངས་པ་ཅིག་རེད། ད་འདི་ནས་མར་ལ་ཨ་ནི་གཞི་ནས་ད་མཛད་པ་12་དེ་གས་དེ་ངོ་སྤྲོད་བྱས་ཡོང་གི་ཡོད་རེད། ད་འདི་མཛད་པ་12་ཀྱི་གྲངས་ཀ་རྒྱག་སྟངས་དེ་ནམ་རྒྱུན་དང་ཏོག་ཙམ་འདྲ་གི་མ་རེད། ད་ནམ་རྒྱུན་ཡིན་པ་ཡིན་ན་ང་ཚོ་དགའ་ལྡན་དུ་སྐྱེ་བ་བཞེས་པའི་མཛད་པ་ཟེར་མཁན་གྲངས་ཀ་རྒྱག་མཁན་ཡོད་རེད། མེད་པ་ཡིན་ན། དགའ་ལྡན་གནས་ནས་གཤེགས་པའི་མཛད་པ་དང་ཡུམ་གྱི་ལྷུམས་སུ་ཞུགས་པའི་མཛད་པ་ཟེར་བྱས་ནས་འགྲེལ་བཤད་བརྒྱབ་པ་ནང་བཞིན་བྱས་ནས། འདི་ལ་ཡང་། ལྷ་རྣམས་དོན་མཛད་འདུལ་བའི་དུས་མཁྱེན་ནས། ལྷ་ལས་བབས་ནས་གླང་ཆེན་ལྟར་གཤེགས་ཤིང་། རིགས་ལ་གཟིགས་ནས་ལྷ་མོ་སྒྱུ་འཕྲུལ་མའི། ལྷུམས་སུ་ཞུགས་པ་མཛད་ལ་ཕྱག་འཚལ་ལོ་གསུང་ཡ་དེ་གིས། ཨ་ནི་ལྷ་ཡི་བུ་དམ་པ་ཏོག་དཀར་པོའི་སྐྱེ་བ་ལ་བཞེས་ནས། ཨ་ནི་ལྷ་རྣམས་ཀྱི་འགྲོ་བའི་གི་དོན་ཡོངས་སུ་རྫོགས་པ་དེ་མཛད་ཚར་བའི་རྗེས་སུ། ད་འཇིག་རྟེན་གྱི་ཁམས་འཇིག་རྟེན་འཛམ་བུ་གླིང་པའི་གི་མི་རྣམས་འདུལ་བའི་དུས་མཁྱེན་པའི་ཐོག་ནས། ལྷ་ཡི་ཡུལ་ནས་དགའ་ལྡན་ནས་ལྷ་ནས་མར་བབས་ཏེ་གླང་ཆེན་ལྟར་གཤེགས་ཤིང་། ཨ་ནི་གཤེགས་པའི་གི་རྗེས་ལ་རིགས་དང་རུས་དང་དེ་གའི་དེ་ལ་གཟིགས་པའི་ཐོག་ནས་ལྷ་མོ་སྒྱུ་འཕྲུལ་མའི་ལྷུམས་སུ་ཞུགས་པ་མཛད་པའི་མཛད་པ་མཛད་མཁན་དེ་ལ་ཕྱག་འཚལ་ལོ་ཞེས་ནས། འདི་གི་ནང་ལོགས་ལ། མཛད་པ་གཉིས་ལ་བྱས་པ་ཡིན་ན་དགའ་ལྡན་གནས་ནས་འཕོ་བའི་མཛད་པ་དང་ཡུམ་གྱི་ལྷུམས་སུ་ཞུགས་པའི་མཛད་པ་གཉིས་སྟོན་པ་རེད། མཛད་པ་གསུམ་གྱི་དབང་དུ་བྱས་པ་ཡིན་ན་ནི་དགའ་ལྡན་དུ་སྐྱེ་བ་བཞེས་པའི་མཛད་པ། ཨ་ནི་དགའ་ལྡན་གནས་ནས་འཕོ་བའི་མཛད་པ། ཨ་ནི་ཡུམ་གྱི་ལྷུམས་སུ་ཞུགས་པའི་མཛད་པ་དེ་གསུམ་དེ་བསྟན་གྱི་ཡོད་རེད། ད་འདི་དགའ་ལྡན་གནས་ནས་ཨ་ནི་ག་རེ་ཟེར་དགོས་རེད། ད་འཕོ་བའི་མཛད་པ་བྱས། ད་འདི་ཡིན་ན་ཡུམ་གྱི་ལྷུམས་སུ་ཞུགས་པའི་མཛད་པ་བྱས། ད་ཡུམ་གྱི་ལྷུམས་སུ་ཞུགས་ཚར་བའི་རྗེས་ལ་ཟླ་བ་10་རྫོགས། ཤཱཀྱའི་སྲས་པོ་ནི། བཀྲ་ཤིས་ལྷུན་པོའི་ཚལ་དུ་བལྟམས་པའི་ཚེ། ཚངས་དང་བརྒྱ་བྱིན་གྱིས་བཏུད་མཚན་མཆོག་ནི། བྱང་ཆུབ་རིགས་སུ་ངེས་མཛད་ཕྱག་འཚལ་ལོ་ཞེས་ནས། ཟླ་བ་10་རྫོགས་པའི་རྗེས་ལ་ཤཱཀྱའི་གི་སྲས་པོ་ཨ་ནི་གོ་ཏམ་བུདྡྷ་དེ་ཉིད་བཀྲ་ཤིས་པའི་ལྷུན་པོའི་གི་ཚལ་ད་ལྟ་བལ་ཡུལ་ལ་ཡོད་པ་ལྷུན་པོའི་གི་གནས་ལ་ཡང་བལྟམས་པའི་ཚེ་ལ། འཇིག་རྟེན་གྱི་ད་ཅིག་གི་རྒྱལ་པོ་དང་རྒྱལ་མོ་དང་རྒྱལ་སྲས་ལ་སོགས་པ་ད་ལྟ་ཅི་སྨོས་ཏེ། འཇིག་རྟེན་ལས་འདས་པ་ཟེར་ན་ཡང་འདྲ་འདུག་ཡང་མིན་ན་ཨ་ནི་ཐམས་ཅད་ཀྱི་མགོན་དུ་གྱུར་པ་དང་རྒྱལ་པོ་གྱུར་པའི་འཇིག་རྟེན་པའི་ལྷ། ཨ་ནི་ཚངས་པ་དང་བརྒྱ་བྱིན་ལ་སོགས་པས་ཀྱང་དེ་ལ་བཏུད་པ། དེ་ལ་བཏུད་པ་ཙམ་དུ་མ་ཟད་མཚན་མཆོག་ནི་བྱང་ཆུབ་རིགས་སུ་ངེས་མཛད་ཕྱག་འཚལ་ལོ། ད་འདི། Proving you were destined to be enlightened བྱས་ནས་བྱང་ཆུབ་ལ་རིགས་ངེས་པར་མཛད་པའི་མཛད་པ་མཛད་མཁན་དེ་ལ་ཕྱག་འཚལ་གྱི་ཡོད་ཅེས། འདིའི་ཐོག་ནས་སྐུ་བལྟམས་པའི་མཛད་པ་དེ་སྟོན་པ་རེད། ད་དེའི་གཞུག་གུ་དེ་ལ་སྐུ་བལྟམས་ནས་ད་ག་ལ་གང་འཚམ་ཅིག་ཡར་སོན་པའི་རྗེས་ལ། གཞོན་ནུ་སྟོབས་ལྡན་མི་ཡི་སེང་གེ་དེས། ཨང་ག་མ་ག་དྷ་ནི་སྒྱུ་རྩལ་བསྟན། སྐྱེ་བོ་དྲེགས་པ་ཅན་རྣམས་ཚར་བཅད་ནས། འགྲན་ཟླ་མེད་པར་མཛད་ལ་ཕྱག་འཚལ་ལོ་གསུངས་ཡ་དེ་རེད། གཞོན་ནུ་སྟོབས་ལྡན་མི་ཡི་སེང་གེ་ལྟ་བུ་དེ་ཡིས། སུ་རེད། ཟས་གཙང་སྲས། དེ་གིས་ཨང་ག་མ་ག་དྷ་གི་ལུང་པ་ལ་སྒྱུ་རྩལ་སྣ་ཚོགས་པ་བསྟན་པའི་ཐོག་ནས། སྐྱེ་བོ་གཅིག་རང་ཉིད་མདའ་ལ་མཁས་པ་ཡིན། ཤུགས་ཆེན་པོ་ཡིན། སྒྱུ་རྩལ་ཡོད་མཁན་ཡིན་ཟེར་མཁན་གྱི་སྐྱེ་བོ་དྲེགས་པ་ཅན་ཐམས་ཅད་ལ་ཚར་བཅད་ནས། དེ་དག་རྣམས་ཕམ་པར་མཛད་ནས། དེ་དག་རྣམས་ཕམ་པར་མཛད་ནས། དེ་ནི་འགྲན་ཟླ་མེད་པར་མཛད་ལ་ཕྱག་འཚལ་ལོ། འགྲན་ཟླ་རྩ་བ་ཉིད་ནས་མེད་པ་ཅིག་ཆགས་པ་དེ་ལ་ཕྱག་འཚལ་ལོ་ཟེར་ནས། འདིའི་ནང་ལོགས་ལ་མཛད་པ་ག་རེ་སྟོན་པ་རེད་ཟེར་ནས་ལབ་ཡོད་ན། བཟོ་བོའི་གནས་ལ་མཁས་པའི་མཛད་པ་ཟེར་ན་ཡང་འདྲ་འདུག་ད་ཅིག་གི་གཞོན་ནུ་རོལ་རྩེད་ཀྱི་མཛད་པ་ཟེར་ནས། ད་མཛད་པ་ག་རེ་ལབ་ཡིན་ནའི་མིང་གཉིས་ཡོད་རེད་པ། འོ་ག་རེ་ལབ་ན་ཡང་འགྲིག་ངེས་ཅིག་རེད། ད་དེའི་གཞུག་གུ་དེ་ལ། འཇིག་རྟེན་ཆོས་དང་མཐུན་པར་བྱ་བ་དང་། ཁ་ན་མ་ཐོ་སྤང་ཕྱིར་བཙུན་མོ་ཡི། འཁོར་དང་ལྡན་མཛད་ཐབས་ལ་མཁས་པ་ཡིས། རྒྱལ་སྲིད་སྐྱོང་བ་མཛད་ལ་ཕྱག་འཚལ་ལོ་གསུངས་ཡ་དེ་རེད། དེ་གིས་འཇིག་རྟེན་གྱི་ཆོས་དང་མཐུན་པ། འཇིག་རྟེན་ཡོངས་གྲགས་ཀྱི་འགྲོ་སྟངས་དང་མཐུན་པར་བྱ་བ་དང་། ད་ག་ནང་བཞིན་གྱི་ཁ་ན་མ་ཐོ་བ་སྡིག་པའི་ལས་ལ་སོགས་པ་སྤང་བར་བྱ་བའི་ཕྱིར་དུ། བཙུན་མོ་དེ་བསུས་ནས་བཙུན་མོ་གི་འཁོར་དང་ལྡན་པའི་ཐོག་ནས་ཐབས་ལ་མཁས་པའི་མཛད་པ་དེ་ཡི་ཐོག་ནས་རྒྱལ་སྲིད་སྐྱོང་ཐུབ་པ། རྒྱལ་སྲིད་སྐྱོང་བ་དེ་ལ་ཕྱག་འཚལ་ལོ། གསུངས་ཡོང་དུས་འདིའི་ནང་ལོགས་ལ་ད་བཙུན་མོ་འཁོར་དུ་རོལ་བའི་མཛད་པ་རེད་པ། དེ་བསྟན་གྱི་ཡོད་རེད། དེའི་གཞུག་གུ་དེ་ལ་ད་བཙུན་མོ་བཞེས་སྲས་ཤིག་དང་འཁྲུངས་ཚང་མ་ཡོད་པའི་སྐབས་ལ་ཡིན་ན་ཡང་། འཁོར་བའི་བྱ་བ་སྙིང་པོ་མེད་གཟིགས་ནས། ཁྱིམ་ནས་བྱུང་སྟེ་མཁའ་ལ་གཤེགས་ནས་ཀྱང་། མཆོད་རྟེན་རྣམ་དག་དྲུང་དུ་ཉིད་ལས་ཉིད། རབ་ཏུ་བྱུང་བ་མཛད་ལ་ཕྱག་འཚལ་ལོ་གསུངས་ཡ་དེ་གིས། འཁོར་བའི་གི་བྱ་བ་ལ་སྙིང་པོ་མེད་པ་ཅིག་གཟིགས་པའི་རྗེས་ལ། ཁྱིམ་ནས་བྱུང་། ཁྱིམ་ནས་ཁྱིམ་མེད་པ་ཨ་ནི་རབ་ཏུ་བྱུང་སྟེ། རབ་ཏུ་བྱུང་ས་དེ་ཡང་མཆོད་རྟེན་རྣམ་དག་གི་དྲུང་ལ་ཡ་ཨ་ནི་རབ་ཏུ་བྱུང་བའི་མཛད་པ་མཛད་མཁན་ཁྱེད་ལ་ཕྱག་འཚལ་གྱི་ཡོད་ཅེས་ནི་ལབ་ཡོང་དུས། འདི་གི་ནང་ལོགས་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་རབ་ཏུ་བྱུང་བའི་མཛད་པ་དེ་སྟོན་གྱི་ཡོད་རེད། དེའི་གཞུག་གུ་དེ་ལ་རབ་ཏུ་བྱུང་བའི་གི་རྗེས་ལ། ད་བཙུན་པ་ཤུགས་ཆེ་བའི་གི་ཐོག་ནས་ད་ལོ་དྲུག་དཀའ་བ་སྤྱད་པ་མཛད་པ་ཡིན་ཙང་། བཙུན་པས་བྱང་ཆུབ་སྒྲུབ་པར་དགོངས་ནས་ནི། ནཻ་རཉྫ་ནའི་འགྲམ་དུ་ལོ་དྲུག་ཏུ། དཀའ་བ་སྤྱད་མཛད་བརྩོན་འགྲུས་མཐར་ཕྱིན་པས། བསམ་གཏན་མཆོག་བརྙེས་མཛད་ལ་ཕྱག་འཚལ་ལོ། གསུངས་ཡོང་དུས། རབ་ཏུ་བྱུང་ནས་ འབད་པ་དྲག་པོས་ཀྱིས་བྱང་ཆུབ་སྒྲུབ་དགོས་ཀྱི་འདུག་དགོངས་བྱས་ནས་ཆུ་བོ་ནེ་རཉྫ་ནའི་གི་འགྲམ་དུ་ལོ་6་ལ་དཀའ་བ་སྤྱད། ཨ་ནི་ཕྱི་རོལ་པའི་གི་ཟེར་ན་འདྲ་འདུག་མུ་སྟེགས་པའི་སྟོན་པ་མང་པོ་གི་དྲུང་དུ་ལ་ཕྱིན་ནས་ཨ་ནི་གདམས་ངག་མང་པོ་ཅིག་ཞུས་ནས་ད་དཔེ་དེ་དག་ཐམས་ཅད་ཀྱི་ད་དཔེ་མཆོག་ཏུ་གྱུར་པའི་དཔེ་བསམ་གཏན་གྱི་གདམས་པ་མཆོག་ཏུ་གྱུར་པ་ཅིག་རྙེད་ནས་ད་ལམ་ད་འཇིག་རྟེན་པའི་གི་ཁོ་རང་ཚོ་གི་ད་ཅིག་མཐོ་ཤོས་དུ་གྲགས་པ་ཨ་ནི་དཔེ་མཐོ་ཤོས་ཡིན་ཟེར་ཡ་དེ་ཨ་ནི་ཐུགས་ལ་རྙེད་ཚར་བ་རེད། བསམ་གཏན་མཆོག་བརྙེས་མཛད་ལ་ཕྱག་འཚལ་ལོ་ཟེར་ཡ་དེ་བར་དུ་ལ་ད་རང་ཉིད་ཀྱི་ག་རེ་ཞུ་དགོས་རེད་པས། བརྩོན་པ་དྲག་པོ་བྱས། དགེ་བའི་བཤེས་གཉེན་དེ་གས་དེ་བླ་མ་མང་པོ་ཅིག་བསྟེན་པའི་ཐོག་ནས། ད་ག་རེ་བྱེད་དགོས་རེད་པས། བསམ་གཏན་བཞི་དང་གཟུགས་མེད་ཀྱི་བཞི་གི་ཏིང་ངེ་འཛིན་ཡོངས་སུ་རྫོགས་པ་དེ་ཐུགས་ལ་རྙེད་ཚར་བ་རེད། དེ་གི་རྙེད་པ་དེ་ལ་ཕྱག་འཚལ་ལོ། ད་དེ་ལོ་6་དཀའ་བ་སྤྱད་པ་དེ་བྱས། ད་ལོ་6་དཀའ་བ་སྤྱད་ཚར་ནས་ད་དུང་ག་ཚོད་ཀྱི་ཅིག་ག་རེ་ཟེར་དགོས་རེད་པས་ནི། བསམ་གཏན་བཞི་དང་གཟུགས་མེད་བཞི་གི་ཏིང་ངེ་འཛིན་ཡོངས་སུ་རྫོགས་པ་དེ་ཐུགས་རྒྱུད་ལ་མངའ་བ་ཡིན་ན་ཡང་ད་དུང་དེ་གི་ཨ་ནི་ཐུགས་མ་ཚིམ་པ་ལྟ་བུའི་མཛད་པ་བསྐྱངས་ནས་ད་ག་རེ་བྱས་ཡོད་རེད་ཟེར་ན། ཨ་ནི་བྱང་ཆུབ་ཤིང་དྲུང་ལ་གཤེགས་ཡ་བྱང་ཆུབ་སྙིང་པོ་གཤེགས་པ་དང་ཨ་ནི་སངས་རྒྱས་པའི་མཛད་པ་གཉིས་མཉམ་དུ་སྟོན་གྱི་འདུག་ཐོག་མ་མེད་ནས་འབད་པ་དོན་ཡོད་ཕྱིར། མ་ག་དྷ་ཡི་བྱང་ཆུབ་ཤིང་དྲུང་དུ། སྐྱིལ་ཀྲུང་མི་གཡོ་ཟེར་དེ་གི་ཐོག་ནས་བྱང་ཆུབ་ཤིང་དྲུང་དུ་གཤེགས་པའི་མཛད་པ། བྱང་ཆུབ་སྙིང་པོ་གཤེགས་པའི་མཛད་པ་ཟེར། དེ་ཡང་ཐོག་མ་མེད་པ་ནས་རང་ཉིད་ཀྱིས་འབད་པ་བྱེད་ཡ་དེ་དགོས་པ་ག་རེ་རེད་ཟེར་ལབ་ན། འབད་པ་བྱེད་ཡ་གི་དགོས་པ་དེ་བྱང་ཆུབ་སྒྲུབ་པའི་གི་དགོངས་པ་རེད། དེ་བྱང་ཆུབ་ད་ལྟ་བར་དུ་ལ་ལོ་6་དཀའ་བ་སྤྱད་ཡིན་ན་ཡང་འདྲ་འདུག་ཕྱི་རོལ་པའི་གི་བླ་མ་ག་ཚོད་མང་པོ་ག་ཚོད་བསྟེན་པ་ཡིན་ན་ཡང་བསམ་གཏན་བཞི་དང་གཟུགས་མེད་བཞི་གི་ཅིག་གི་ཏིང་ངེ་འཛིན་ཐུགས་ལ་འཁྲུངས་པ་མ་གཏོགས། བྱང་ཆུབ་ཆེན་པོའི་དང་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཐུགས་རྒྱུད་ལ་འཁྲུངས་མེད་པ་ཡིན་ཙང་ད་མ་ག་དྷ་ཡི་བྱང་ཆུབ་ཤིང་དྲུང་ལ་ཡང་སྐྱིལ་ཀྲུང་བྱས་ནས་ད་མངོན་པར་རྫོགས་པར་སངས་མ་རྒྱས་ཀྱི་བར་དུ་འདི་ནས་བཞེངས་གི་མེད་ཟེར་བྱས་ནས་དགོངས་པ་དེ་འདྲས་ཅིག་འཁྲུངས་པའི་ཐོག་ནས་བྱང་ཆུབ་ཤིང་དྲུང་ལ་གཤེགས་པ་ཡིན་ཙང་དེ་བྱང་ཆུབ་སྙིང་པོ་གཤེགས་པའི་མཛད་པ། བྱང་ཆུབ་སྙིང་པོ་གཤེགས་པའི་མཛད་པ་འོ་དེ་རེད། སྐྱིལ་ཀྲུང་མི་གཡོ། ཨ་ནི་དེའི་གཞུག་གུ་དེ་ལ། མངོན་པར་སངས་རྒྱས་ནས་བྱང་ཆུབ་རྫོགས་པར་མཛད་ལ་ཕྱག་འཚལ་ལོ་གསུངས་ཡས་དེ་གིས་ད་མཐར་གཏུགས་ན་ཨ་ནི་རང་ཉིད་ཀྱི་འབད་པ་བརྟེན་ནས་ཨ་ནི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་མངོན་དུ་བྱས་ནས་མངོན་པར་རྫོགས་པར་སངས་རྒྱས་པ་རེད། དེའི་ཐོག་ནས་ད་མངོན་པར་རྫོགས་པར་སངས་རྒྱས་དེ་བྱས། དེ་ནས་དེའི་གཞུག་གུ་དེ་ལ། ད་མངོན་པར་རྫོགས་པར་སངས་རྒྱས་ཚར་བའི་དགོས་པ་དེ་ག་རེ་རེད་ཟེར་ན། གདུལ་བྱ་སེམས་ཅན་རྣམས་ཡར་དྲངས་པའི་ཆེད་དུ་རེད། གདུལ་བྱ་སེམས་ཅན་རྣམས་ཡར་དྲངས་པའི་ཚུལ་ནི། ཨ་ནི་ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཨ་ནི་ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་གསུངས་པ་ནང་བཞིན་བྱས་ནས་གནས་ལུགས་ཀྱི་དོན་ཨ་ནི་སྟོན་པའི་ཐོག་ནས་གདུལ་བྱ་རྣམས་འཁོར་བའི་གི་འདམ་ལས་གྲོལ་དགོས་པ་ཡིན་དུས། ཐུགས་རྗེས་འགྲོ་ལ་མྱུར་དུ་གཟིགས་ནས་ནི། ཝཱ་ར་ཎ་སི་ལ་སོགས་གནས་མཆོག་ཏུ། ཆོས་ཀྱི་འཁོར་ལོ་བསྐོར་ནས་གདུལ་བྱ་རྣམས། དད་པ་གསུམ་ལ་འགོད་མཛད་ཕྱག་འཚལ་ལོ་གསུངས་ཡ་དེ་གིས། ད་ཐུགས་རྗེ་ཆེན་པོ་དེ་གིས་རྦད་དེ་མངོན་པར་རྫོགས་པར་སངས་རྒྱས་ཚར་བ་དང་སངས་རྒྱས་པའི་དགོས་པ་འགྲོ་བའི་དོན་དུ་རེད། འགྲོ་བའི་དོན་དུ་ལ་ཡ་གཟིགས་པའི་ཐོག་ནས་ད་དང་པོ་ཝཱ་ར་ཎ་སི་དང་ཝཱ་ར་ཎ་སི་ལ་སོགས་པའི་གནས་མཆོག་འདྲ་མིན་སྣ་ཚོགས་ལ་ཡ་ཆོས་ཀྱི་འཁོར་ལོ་ཨ་ནི་ད་ཅིག་ཡོངས་གྲགས་བྱས་པ་ཡིན་ན། ཨ་ནི་འཁོར་ལོ་དང་པོ་བདེན་བཞིའི་ཆོས་འཁོར། འཁོར་ལོ་གཉིས་པ་མཚན་ཉིད་མེད་པའི་ཆོས་འཁོར། འཁོར་ལོ་གསུམ་པ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཟེར་ནས་ལབ་པ་ཡིན་ན་འདྲ་འདུག་དེས་མཚོན་པའི་ཨ་ནི་འཁོར་ལོ་གི་རིམ་པ་མང་པོ་ཞེ་པོ་ཅིག་བཀའ་གནང་བའི་ཐོག་ནས་གསུངས་ནས་ཆོས་ཀྱི་འཁོར་ལོ་དེ་བསྐོར་ནས་གདུལ་བྱ་རྣམས་རང་རང་གི་ད་སྐལ་པ་དང་ལས་དང་ཨ་ནི་རྦད་དེ་ནུས་པ་ལ་འཚམས་པའི་ཨ་ནི་ཁ་ཤས་ཉན་ཐོས་ཀྱི་ཐེག་པ་ལ་འགོད་པར་མཛད། ཁ་ཤས་རང་རྒྱལ་གྱི་ཐེག་པ་ལ་འགོད་པར་མཛད། ཁ་ཤས་ཐེག་པ་ཆེན་པོའི་གི་ཨ་ནི་ཐེག་པ་ལ་འགོད་པར་མཛད་པའི་ཨ་ནི་ཐེག་པ་གསུམ་ལ་འགོད་པར་མཛད་པའི་འགོད་མཛད་ཁྱོད་ལ་ཕྱག་འཚལ་ལོ་གསུངས་ཡ་དེ་གི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད་པས། ཆོས་ཀྱི་འཁོར་ལོ་བསྐོར་བའི་མཛད་པ་ཟེར་དེ་རེད། ད་ཆོས་ཀྱི་འཁོར་ལོ་བསྐོར་བའི་མཛད་པ་ཟེར་བྱས་ནས་ད་ང་ཚོའི་གི་ནམ་རྒྱུན་གྱི་མཛད་པ་12་ཀྱི་གྲངས་ཀ་རྒྱག་སྟངས་བྱས་པ་ཡིན་ན། ད་དེའི་སྔོན་ལ་ཡིན་ན་བདུད་བཏུལ་བའི་མཛད་པ་དེ་སྔོན་ལ་སླེབས་ཀྱི་ཡོད་རེད་པ། ཆོས་བདུད་བཏུལ་བའི་མཛད་པ་དེ་ག་དེ་ཡིན་ན་ཡང་ད་འདིའི་ནང་ལོགས་ལ་བྱས་པ་ཡིན་ན་བདུད་བཏུལ་བའི་མཛད་པ་དང་ཨ་ནི་མུ་སྟེགས་པའི་བསྟན་པ་ལ་སོགས་པ་ཨ་ནི་ཚར་བཅད་པའི་རིམ་པ་དེ་ག་དེ་རྗེས་ལ་སླེབས་ནས། གཞན་གྱི་རྒོལ་བ་ངན་པ་ཚར་བཅད་ཕྱིར། མུ་སྟེགས་བསྟན་པ་དྲུག་དང་ལྷས་བྱིན་སོགས། ཁོ་མོ་འཇིག་གི་ཡུལ་དུ་བདུད་རྣམས་བཏུལ། ཐུབ་པ་གཡུལ་ལས་རྒྱལ་ལ་ཕྱག་འཚལ་ལོ། གསུངས་བྱས་ནས། ད་དེའི་གཞུག་གུ་དེ་བ་ལ་ཡིན་ན་ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ཚར་བའི་རྗེས་ལ་མུ་སྟེགས་པའི་བསྟན་པ་དྲུག་ལ་སོགས་པ་དང་ལྷས་བྱིན་ལ་སོགས་པའི་དེ་གས་དེ་ད་ཡུལ་ལུང་མི་འདྲ་བ་སོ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 ་ལ་ཡང་རྦད་དེ་རང་རང་གི་ད་ཅིག་སྐལ་བ་དང་འཚམས་པའི་ཐོག་ནས་ཨ་ནི་རྦད་དེ་ཅིག་གི་སྐབས་དང་དུས་ལ་འཚམས་པའི་ཨ་ནི་དེ་གས་ཀྱི་རྒོལ་བ་ངན་པ་རྣམས་ཚར་བཅད། བདུད་ དེ་གས་དེ་བཏུལ་ནས་དེ་དག་རྣམས་ཨ་ནི་རང་རང་གི་ཐེག་པའི་གི་ལམ་ལ་འགོད་པར་མཛད་པ་རེད་ཟེར་དེ་གི་ཐུབ་པ་གཡུལ་ལས་རྒྱལ་བ་ཕྱག་འཚལ་ལོ་གསུང་ཡ་དེ་རེད། ད་དེའི་གཞུག་གུ་དེ་ལ་ཡང་ཆོ་འཕྲུལ་སྟོན་པའི་མཛད་པ་ཟེར་ཏེ། སྲིད་པ་གསུམ་ན་དཔེ་མེད་ཡོན་ཏན་གྱིས། མཉན་དུ་ཡོད་པར་ཆོ་འཕྲུལ་ཆེན་པོ་བསྟན། ལྷ་མིའི་འགྲོ་བ་ཀུན་གྱིས་རབ་མཆོད་པ། སྟོན་པ་དགྱེས་པར་མཛད་ལ་ཕྱག་འཚལ་ལོ་གསུང་ཡ་དེ་གི་ད། སྲིད་པ་གསུམ་ན་དཔེ་མེད་པའི་ཡོན་ཏན་གྱི་ད་ཅིག་གི་རྣམ་པ་འདྲ་མིན་སྣ་ཚོགས་སྟོན་ཡག་གི་ཆེད་དུ་ཆོ་འཕྲུལ་ཆེན་པོ་ཅིག་འགྲན་པ། ཆོ་འཕྲུལ་ཆེན་པོ་འདྲ་མིན་སྣ་ཚོགས་བསྟན་པ་ལ་བརྟེན་ནས་དེར་འདུས་པའི་ཨ་ནི་ལྷ་དང་འགྲོ་བ་ཐམས་ཅད་ཀྱིས་ཨ་ནི་དཔེ་མཆོད་པར་འོས་པ་གུས་པར་འོས་པ་མཆོད་པ་བྱ་བའི་ཡུལ་དུ་གྱུར་པ་དེ་ལ་བྱས་པ་ལ་བརྟེན་ནས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་ཕྱོགས་ཀུན་ཏུ་ཨ་ནི་རྒྱས་པར་མཛད་པ་དེ་ལ་ཕྱག་འཚལ་ལོ་གསུང་ཡ་དེ་གི་ཆོ་འཕྲུལ་སྟོན་པའི་མཛད་པ་དེ་ཆགས་ཀྱི་ཡོད་རེད། ད་ཐ་མ་ཐ་མ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ད་སྐུ་མྱ་ངན་ལས་འདས་པའི་མཛད་པ་དེ་བསྟན་ཡོང་དུས། ལེ་ལོ་ཅན་རྣམས་ཆོས་ལ་བསྐུལ་བའི་ཕྱིར། རྩྭ་མཆོག་གྲོང་གི་ས་གཞི་གཙང་མ་རུ། འཆི་མེད་རྡོ་རྗེ་ལྟ་བུའི་སྐུ་གཤེགས་ནས། མྱ་ངན་འདའ་བར་མཛད་ལ་ཕྱག་འཚལ་ལོ་གསུང་ཡ་དེ་གི། ད་ལེ་ལོ་ཅན་དེ་གས་དེ་ཨ་ནི་ཆོས་ལ་བསྐུལ་ཡག་གི་ཆེད་དུ་རྩྭ་མཆོག་གྲོང་གི་ད་ས་ཆ་དེའི་སྒང་ལ་ཨ་ནི་དཔེ་ད་འཆི་མེད་རྡོ་རྗེ་ལྟ་བུའི་སྐུ་གཤེགས་ནས་ད་ཨ་ནི་མངོན་པ་དེ་ག་རེ་ཟེར་དགོས་རེད། སྐུ་མྱ་ངན་ལས་འདས་པའི་མཛད་པ་དེ་བསྟན་ནས་མྱ་ངན་ལས་འདས་པའི་མཛད་པ་མཛད་པའི་ཨ་ནི་མཛད་མཁན་ཁྱེད་ལ་ཕྱག་འཚལ་ལོ་ཟེར་ཡ་དེ་གི་ག་རེ་ཟེར་དགོས་རེད། སྐུ་མྱ་ངན་ལས་འདས་པའི་མཛད་པ་དེ་བྱས། ད་ཡང་གཞན་པ་འདི་ནང་ལ་མེད་པ་ཅིག་ཡང་འདི་ནང་ལ་ག་རེ་ཡོད་རེད་ཟེར་ན། རིང་བསྲེལ་མང་པོ་སྤྲུལ་ནས་སྐུ་གདུང་ཕྱག་རྒྱས་མཛད་ལ་ཕྱག་འཚལ་ལོ་ཟེར་ཡ་དེ་ཡོད་རེད། ཡང་དག་ཉིད་དུ་འཇིགས་པ་མེད་ཕྱིར་དང་། མ་འོངས་སེམས་ཅན་བསོད་ནམས་ཐོབ་བྱའི་ཕྱིར། དེ་ཉིད་དུ་ནི་རིང་བསྲེལ་མང་སྤྲུལ་ནས། སྐུ་གདུང་ཕྱག་རྒྱས་མཛད་ལ་ཕྱག་འཚལ་ལོ་ཟེར་ནས། ད་དགོངས་པ་རྫོགས་ཚར་བའི་གཞུག་གུ་དེ་ལ་ཡིན་ན་སྐུ་ལ་རིང་བསྲེལ་མང་པོ་ཞིག་སྤྲུལ་ནས་སྐུ་གདུང་ཕྱག་རྒྱས་མཛད་པ་དེ་ལ་ཡང་ཕྱག་འཚལ་ལོ་ཟེར་ནས། Your remains to be divided into eight portions. འོ་དེ་སྐུ་གདུང་ཕྱག་རྒྱས་མཛད་ལ་ཕྱག་འཚལ་ལོ་གསུང་ཡ་དེ་རེད། ད་དེ་ཡི་ཐོག་ནས་སྐུ་མྱ་ངན་ལས་ང་ཚོའི་ནམ་རྒྱུན་ཡིན་ན་སྐུ་མྱ་ངན་ལས་འདས་པའི་མཛད་པ་མ་གཏོགས་ཡོད་མ་རེད་པ། དེ་རེད། དེ་ལྟར་བསྟན་པའི་བདག་པོ་བཅོམ་ལྡན་གྱི། མཛད་པའི་ཚུལ་ལ་མདོ་ཙམ་བསྟོད་པ་ཡིས། དགེ་བས་འགྲོ་བ་ཀུན་གྱི་སྤྱོད་པ་ཡང་། བདེ་གཤེགས་ཉིད་ཀྱི་སྤྱོད་དང་མཚུངས་པར་ཤོག་གསུང་ཡ་དེ་གི། དེ་ལྟར་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་མཛད་པ་12ཀྱི་སྒོ་ནས་བསྟོད་པའི་བསྟོད་པ་འདི་ཕུལ་བ་ལ་བརྟེན་ནས་དགེ་བའི་རྩ་བ་ག་འདྲས་ཅིག་བསགས་ཡོད་པ་དེ་དག་ཐམས་ཅད་ཀྱིས་ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཅིག་ཨ་ནི་སེམས་དང་ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ་གས་དེ་ཡང་བདེ་བར་གཤེགས་པ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གི་སྐུ་གསུང་ཐུགས་ཀྱི་སྤྱོད་པ་དང་མཚུངས་པ་ཅིག་ཡོང་བར་ཤོག་ཟེར་ནས་ཐ་མའི་སྨོན་ལམ་དེ་བྱས། དེ་བཞིན་གཤེགས་པ་ཆོས་སྐུ་ཅི་འདྲ་དང་། འཁོར་དང་སྐུ་ཚེའི་ཚད་དང་ཞིང་ཁམས་དང་། ཁྱོད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ནར་བདག་སོགས་འགྱུར་བར་ཤོག་ཟེར་ནས། དེ་བཞིན་གཤེགས་པ་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གི་སྐུ་ཅི་འདྲ་བ་ཡོད་པ་དང་། འཁོར་ཅི་འདྲ་བ་ཡོད་པ། སྐུ་ཚེའི་ཚད་ཅི་འདྲ་བ་ཡོད་པ། ཞིང་ཁམས་ཅི་འདྲ་བ་ཡོད་པ། ཁྱོད་ཀྱི་མཚན་མཆོག་ཅི་འདྲ་བ་ཡོད་པ་དེ་འདྲ་བ་ཅིག་བདག་ཅག་རྣམས་ཀྱང་དེ་འདྲ་བ་ཅིག་འགྱུར་བར་ཤོག་ཟེར་ནས་ཐ་མའི་སྨོན་ལམ་དེ་རེད། ཁྱོད་ལ་བསྟོད་ཅིང་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་སུ། ནད་དང་དབུལ་ཕོངས་འཐབ་རྩོད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། དེ་སྨོན་ལམ་དེའི་ཆེད་ཚར་བ་རེད། དེ་འདྲ་ཡིན་པ་ཡིན་ཙང་། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་ད་ལྟ་ཐབས་མཁས་ཐུགས་རྗེ་མ་མཛད་པ་12ཀྱི་ཚུལ་ལ་བསྟོད་པ། དེའི་ནང་ལོགས་ལ་ད་མཛད་པ་12ཀྱི་བར་གྲངས་ཀ་ཞིག་བརྒྱབ་པ་ཡིན་ན། ད་ནམ་རྒྱུན་དང་ཏོག་ཙམ་མི་འདྲ་བ་ཅིག་ཆགས་བསྡད་པ་ཡིན་ཙང་། དགའ་ལྡན་གནས་ནས་འཕོ་བ་དང་ལྷུམས་སུ་ཞུགས་པ། སྐུ་བལྟམས་པ། བཟོ་བོའི་གནས་ལ་མཁས་པ། བཙུན་མོ་འཁོར་གྱིས་རོལ་བ། རབ་ཏུ་བྱུང་བ། དཀའ་བ་སྤྱད་པ། བྱང་ཆུབ་སྙིང་པོ་གཤེགས་པ་དང་སངས་རྒྱས་པ་གཉིས་མཉམ་དུ་བྱས། ཆོས་འཁོར་བསྐོར་བ་བྱས། མུ་སྟེགས་ཚར་བཅད་པ་དང་བདུད་བཏུལ་བ་དེ་རྗེས་ལ་བྱས། ཨ་ནི་ཆོ་འཕྲུལ་བསྟན་པ། མྱ་ངན་ལས་འདའ་བ་དང་རིང་བསྲེལ་སྤྲུལ་བ། དེ་འདྲའི་འདྲ་ཅིག་མ་གྲངས་ཀ་རྒྱག་དགོས་མེད་འགྲོ་བསམ་གྱི་འདུག་གཞན་མ་གཏོགས་ནམ་རྒྱུན་ཡོངས་གྲགས་འདྲ་བྱས་པ་ཡིན་ན། ད་མཛད་པ་12དེ་ལ་གྲངས་ཀ་རྒྱག་སྟངས་མི་འདྲ་བ་གཉིས་གསུམ་ཅིག་ཡོད་རེད། དང་པོ་ཡོངས་གྲགས་བྱས་པ་ཡིན་ན་འདི་རེད་པ། དགའ་ལྡན་གྱི་གནས་ནས་འཕོ་བའི་མཛད་པ། ཡུམ་གྱི་ལྷུམས་སུ་ཞུགས་པའི་མཛད་པ། སྐུ་བལྟམས་པའི་མཛད་པ། བཟོ་བོའི་གནས་ལ་མཁས་པའི་མཛད་པ། འདི་ལ་གཞོན་ནུ་རོལ་རྩེད་ཀྱི་མཛད་པ་ཟེར་གྱི་ཡོད་རེད་པ། བཙུན་མོ་འཁོར་གྱིས་རོལ་བའི་མཛད་པ། རབ་ཏུ་བྱུང་བའི་མཛད་པ། འདི་ལ་རབ་ཏུ་བྱུང་ཟེར་ན་ངེས་པར་འབྱུང་བ་ཡིན་དེ་ཡིན་ཙང་མིང་གཅིག་པ་རེད། ངེས་པར་འབྱུང་བའི་མཛད་པ། རབ་ཏུ་བྱུང་བའི་མཛད་པ་གཅིག་པ་བྱས། དཀའ་བ་སྤྱོད་པའི་མཛད་པ། བྱང་ཆུབ་སྙིང་པོ་གཤེགས་པའི་མཛད་པ་ཟེར་ཏེ་འདི་བྱང་ཆུབ་རྡོ་རྗེ་གདན་དུ་བྱང་ཆུབ་སྙིང་པོ་ལ་གཤེགས་པའམ་ཕེབས་པའི་མཛད་པ་དེ་རེད། མ་གཏོགས་འདི་ཡང་བྱང་ཆུབ་སྙིང་པོ་གཤེགས་ཟེར་ཏེ་སངས་རྒྱས་པའི་མཛད་པ་དེ་ཟེར་གྱི་ཡོད་མ་རེད། བདུད་བཏུལ་བའི་མཛད་པ། སངས་རྒྱས་པའི་མཛད་པ། ཆོས་ཀྱི་འཁོར་ལོ་བསྐོར་བའི་མཛད་པ། མྱ་ངན་ལས་འདས་པའི་མཛད་པ་ཟེར་བྱས་ནས་མཛད་པ་12ཡོངས་གྲགས་དེ་ནམ་རྒྱུན་གྲངས་ཀ་རྒྱག་ཡ་དེ་དེ་རེད། དེ་འདྲའི་ཡིན་པ་དེ་ཨ་ནི་རྒྱུད་བླ་མའི་གི་ནང་ལོགས་ལ། ཆོས་ཀྱི་སྐུ་ལས་མ་གཡོས་པར། སྤྲུལ་པའི་རང་བཞིན་སྣ་ཚོགས་ཀྱིས། སྐྱེ་བ་མངོན་པར་སྐྱེ་བ་དང་། དགའ་ལྡན་གནས་ནས་འཕོ་བ་དང་། ལྷུམས་སུ་ཞུགས་དང་བལྟམས་པ་དང་། བཟོ་བོའི་གནས་ལ་མཁས་པ་དང་། བཙུན་མོ་འཁོར་དགྱེས་རོལ་པ་དང་། ངེས་འབྱུང་དཀའ་བ་སྤྱོད་པ་དང་། བྱང་ཆུབ་སྙིང་པོ་གཤེགས་པ་དང་། བདུད་སྡེ་འཇོམས་དང་རྫོགས་པ་ནི། བྱང་ཆུབ་ཆོས་ཀྱི་འཁོར་ལོ་དང་། མྱ་ངན་འདས་པར་གཤེགས། མཛད་རྣམས། ཡོངས་སུ་མ་དག་ཞིང་རྣམས་སུ། སྲིད་པ་ཇི་སྲིད་གནས་པར་སྟོན། ཟེར་ཡག་གི་ད་རྒྱུད་བླ་མའི་གི་ཚིག་འདི་རེད། འདི་ལ་བལྟས་ཡོང་དུས་ཙམ་པ་ལ། མཛད་པ་12་གྲངས་ཀ་རྒྱག་སྟངས་ད་གིན་དེའི་སྔོན་དུ་བྱས་པ་ཡིན་ན། དགའ་ལྡན་གནས་ནས་འཕོ་བའི་མཛད་པ་དེ་མཛད་པ་12་ཀྱི་དང་པོ་ལ་གྲངས་ཀ་བརྒྱབ་ནས་འགྲོ་ཡ་རེད། ཡིན་ན་ཡང་ཡང་མཚམས་མཚམས་དགའ་ལྡན་སྐྱེ་བ་མངོན་པར་སྐྱེ་བ་དང་ཟེར་ཡ་དེ་སྔོན་ལ་གྲངས་ཀ་བརྒྱབ་པ་ཡིན་པ་ཡིན་ན་ནི། ཅིག་ག་རེ་ཟེར་དགོས་རེད་མེད། དང་པོ་ནས་དགའ་ལྡན་གྱི་གནས་ནས་འཛམ་བུ་གླིང་ལ་འཕོ་བ་ཟེར་ཡ་དེ་མ་ཡིན་པ་བྱས་ནས་ཡང་སྒང་ལ་ཡར་བརྒྱབ་ནས་འགྲོ་ཡ་ཡོད་རེད་དེ། ཡང་འགྲེལ་བཤད་རྒྱག་སྟངས་གཞན་པ་གཅིག་ལ། དགའ་ལྡན་གྱི་གནས་ནས་འཛམ་བུ་གླིང་དུ་འཕོ་བ། ཡུམ་གྱི་ལྷུམས་སུ་ཞུགས་པ། སྐུ་བལྟམས་པ། བཟོ་བོའི་གནས་ལ་མཁས་པ་བྱས། བཙུན་མོ་འཁོར་གྱིས་རོལ་བ་བྱས། ཨ་ནི་རབ་ཏུ་བྱུང་བའི་མཛད་པ་བྱས། དཀའ་བ་སྤྱོད་པའི་མཛད་པ་བྱས། བྱང་ཆུབ་སྙིང་པོ་གཤེགས་པའི་མཛད་པ་བྱས། བདུད་ཀྱི་དཔུང་བཅོམ་པའི་མཛད་པ་བྱས། ཨ་ནི་མངོན་པར་རྫོགས་པར་བྱང་ཆུབ་པའི་མཛད་པ་བྱས། ཆོས་ཀྱི་འཁོར་ལོ་བསྐོར་བའི་མཛད་པ་བྱས། འོ་ཡ། ད་དེ་ཡིན་ཙང་ད་གིན་གོང་ལ་སྐྱེ་བ་མངོན་པར་སྐྱེ་བ་དང་ཟེར་ཡ་དེའི་ནང་ལོགས་ལ། ཨ་ནི་དགའ་ལྡན་དུ་སྐྱེ་བ་དེ་དང་པོ་བྱས་པ་ཡིན་ན་ནི་ད་མཛད་པ་13་ཆགས་འགྲོ་གི་ཡོད་པ་ཡིན་དུས། ཡུམ་གྱི་ལྷུམས་སུ་ཞུགས་པ་དང་བལྟམས་པ་གཉིས་གཅིག་པ་བཞག་ཡ་རེད་ཤག་སྐྱེ་བ་མངོན་པར་སྐྱེ་བའི་མཛད་པ། དགའ་ལྡན་གྱི་གནས་ནས་འཕོ་བའི་མཛད་པ། ཡུམ་གྱི་ལྷུམས་སུ་ཞུགས་ཤིང་སྐུ་བལྟམས་པའི་མཛད་པ། དེ་གཉིས་མཉམ་དུ་བརྩིས་འགྲོ་ཡ་རེད། བཟོ་བོའི་གནས་ལ་མཁས་པ། བཙུན་མོའི་འཁོར་གྱིས་རོལ་བའི་མཛད་པ། ངེས་པར་འབྱུང་བའི་མཛད་པ། དཀའ་བ་སྤྱོད་པའི་མཛད་པ། བྱང་ཆུབ་སྙིང་པོ་གཤེགས་པའི་མཛད་པ། བདུད་བཏུལ་བའི་མཛད་པ། སངས་རྒྱས་པའི་མཛད་པ། ཆོས་འཁོར་བསྐོར་བའི་མཛད་པ། མྱ་ངན་ལས་འདས་པའི་མཛད་པ། དེ་གས་དེ་གཅིག་པ་རེད། ད་གང་ལྟར་རྒྱུད་བླ་མའི་ནང་ལ་སྐྱེ་བ་མངོན་པར་སྐྱེ་བ་དང་ཟེར་ཡ་དེ་གི་སྐྱེ་བ་མངོན་པར་སྐྱེ་བ་དང་། ཨ་ནི་དགའ་ལྡན་གནས་ནས་འཕོ་བ་དང་ཟེར་ཡ་དེ་གི་ནང་ལོགས་ལ་སྐྱེ་བ་མངོན་པར་སྐྱེ་བ་དེ་དང་པོ་ལ་བཏང་པ་ཡིན་ན་ནི། ཨ་ནི་ཡུམ་གྱི་ལྷུམས་སུ་ཞུགས་པ་དང་སྐུ་བལྟམས་པའི་མཛད་པ་གཉིས་མཉམ་དུ་བྱས། སྐྱེ་བ་མངོན་པར་སྐྱེ་བ་དང་ཟེར་ཡ་དེ་དགའ་ལྡན་གནས་ལ་སྐྱེ་བ་དེ་མཛད་པ་12་ནང་ལ་མ་བགྲངས་པ་ཡིན་ན། ཨ་ནི་ཡུམ་གྱི་ལྷུམས་སུ་ཞུགས་པ་དང་ཨ་ནི་སྐུ་བལྟམས་པའི་མཛད་པ་གཉིས་ལོགས་ཀ་ལོགས་ཀ་བྱས། དུ་བྱས་ནས་གྲངས་ཀ་རྒྱག་སྟངས་གཅིག་ཡོད་རེད། ད་ཡིན་ན་ཡང་སེ་ར་བླ་མ་རྗེ་བཙུན་པའི་གི་ཨ་ནི་སྤྱི་དོན་ལ་བྱས་པ་ཡིན་ན་ནི་སྐྱེ་བ་མངོན་པར་སྐྱེ་བའི་མཛད་པ་ཟེར་མཁན་དེ་དང་པོ་བགྲངས། ཡང་དགའ་ལྡན་གྱི་གནས་ནས་འཕོ་བའི་མཛད་པ་དེ་གཉིས་པ་ལ་བགྲངས། ཡུམ་གྱི་ལྷུམས་སུ་ཞུགས་པ་དེ་གསུམ་པ་ལ་བགྲངས། སྐུ་བལྟམས་པ་དེ་བཞི་པ་ལ་བགྲངས། བཟོ་བོའི་གནས་ལ་མཁས་པ་དེ་ལྔ་པ་ལ་བགྲངས། བཙུན་མོའི་འཁོར་གྱིས་རོལ་བ་དེ་དྲུག་པ་ལ་བགྲངས། ངེས་པར་འབྱུང་བའི་མཛད་པ་དེ་བདུན་པ་ལ་བགྲངས། དཀའ་བ་སྤྱད་པའི་མཛད་པ་དེ་བརྒྱད་པ། ཨ་ནི་དགུ་པ་དེའི་ནང་ལོགས་ལ་གཉིས་མཉམ་དུ་བསྡོམས་བཞག་རེད། བྱང་ཆུབ་སྙིང་པོ་གཤེགས་ཏེ་བདུད་བཏུལ་བའི་མཛད་པ་ཟེར་བྱས་ནས་ཡང་བསྡོམས། སངས་རྒྱས་པའི་མཛད་པ། ཆོས་འཁོར་བསྐོར་བའི་མཛད་པ། མྱ་ངན་ལས་འདས་པའི་མཛད་པ་དེ་གས་དེ་གཅིག་པ་ཆགས་བསྡད་ཡོད་རེད། མདོར་བསྡུས་ནས་བཤད་པ་ཡིན་ན། ག་རེ་ཞུ་དགོས་རེད་པས་ནི་མཛད་པ་12་ཀྱི་གྲངས་ཀ་རྒྱག་ཡོང་དུས། རྒྱབ་སྟངས་མི་འདྲ་བ་ཕལ་ཆེར་གསུམ་ཙམ་འདུག་བ། གཅིག་དེ་ད་གིན་ང་ཚོ་གོང་ལ་ཡང་ཐབས་མཁས་ཐུགས་རྗེ་མའི་ནང་ལོགས་ལ་གསུངས་ཏེ་དེ་ཡོངས་གྲགས་མ་ཡིན་པ་འདྲ་བ་ཅིག་རེད། དེ་རེད། དེའི་ནང་ལོགས་ལ་མཛད་པ་12་སྟོན་པ་ཡིན་ན་ནི་སྟོན་ཡ་འདུག་མ་གཏོགས་ཡང་གྲངས་ཀ་རྒྱག་སྟངས་དེ་ཏོག་ཙམ་འདྲ་གི་ཡོད་མ་རེད། ཡོངས་གྲགས་ཀྱི་འགྲེལ་བཤད་རྒྱག་སྟངས་གཅིག་བྱས་ནས་ནམ་རྒྱུན་ཡོངས་གྲགས་ཀྱི་གྲངས་དེ་ཡོངས་གྲགས་བྱས། དེ་ལས་གཞན་པ་ཅིག་ཏོག་ཙམ་མི་འདྲ་བ་ཅིག་ག་རེ་ཡོད་རེད་ཟེར་ན། རྒྱུད་བླ་མའི་གི་ནང་ལོགས་ལ་སྐྱེ་བ་མངོན་པར་སྐྱེ་བ་དང་དགའ་ལྡན་གནས་ནས་འཕོ་བ་དང་ཞེས་པའི་གི་ཚིག་དེ་ལས་འཕྲོས་ནས་སྐྱེ་བ་མངོན་པར་སྐྱེ་བ་དགའ་ལྡན་གྱི་གནས་ལ་སྐྱེ་བ་དེ་དང་པོ་ལ་བགྲངས་པ་ཡིན་ན་ནི། ཨ་ནི་དགའ་ལྡན་གནས་ནས་འཕོ་བ་དང་ཡུམ་གྱི་ལྷུམས་སུ་ཞུགས་པ་དང་སྐུ་བལྟམས་པའི་མཛད་པ་གཉིས་གཅིག་ལ་བགྲང་དགོས་རེད་མ་གཏོགས་མཛད་པ་13་ཆགས་འགྲོ་གི་རེད། ཡང་མིན་ན་སེ་ར་བླ་མ་རྗེ་བཙུན་པའི་གི་གསུང་ནང་བཞིན་བྱས་ནས། སྐྱེ་བ་མངོན་པར་སྐྱེ་བ་དང་དགའ་ལྡན་གནས་ནས་འཕོ་བ་དང་ཡུམ་གྱི་ལྷུམས་སུ་ཞུགས་པ་དང་སྐུ་བལྟམས་པའི་མཛད་པ་ལ་སོགས་པ་རེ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 ་ནས་བགྲངས་ནའང་། ཡིན་ན་ཡང་བྱང་ཆུབ་སྙིང་པོ་གཤེགས་པ་དང་བདུད་བཏུལ་བ་གཉིས་ལོགས་ཀ་མ་དགོས་པ་བྱས་ནས་བྱང་ཆུབ་སྙིང་པོ་གཤེགས་ཏེ་བདུད་བཏུལ་བའི་མཛད་པ་ཟེར་ཏེ་མཉམ་དུ་བགྲང་དགོས་ཀྱི་ཡོད་རེད། གང་ལྟར་མདོར་བསྡུས་ནས་བཤད་པ་ཡིན་ན་ཨ་ནི་ཅིག་མཛད་པ་12་ཀྱི་བགྲང་སྟངས་དེ་ལ་མི་འདྲ་བ་གསུམ་ཙམ་ཆགས་ཀྱི་ཡོད་རེད། དེ་གས་དེ་ང་རང་ད་ངོ་སྤྲོད་ཙམ་ཅིག་ཡིན།